འཐབ་རྩོད་ནང་ལོགས་ལ་ཀྱང་མཉམ་ཞུགས་བྱེད་ཡག་གི་ད་ཅིག་གི་ལན་དང་མ་སོང་ན་གཏིང་ཟབ་ཤོས་ནང་ནས་གཅིག་འདི་སྐྲ་བཞར་རེ་འདི་ཆགས་འགྲོ་བ། དམིགས་བསལ་གྱི་ཅིག་གི་སོ་སོའི་སྐྲ་དེ་གཏུབ་བྱས་དེ་བྱས་འདུག་ཟིན་པ་དེ་གི་ཚོར་བ་མ་འདྲ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག། ལངས་ཤག་ལངས་ཤག་བོད་མི་ཚོ། ལངས་ཤག་ལངས་ཤག་བོད་མི་ཚོ། བོད་ཀྱི་ནང་ལ་རང་དབང་མེད། མི་ཞིག་གིས་ངོ་རྒོལ་གྱི་རྣམ་པའི་ཐོག་ནས་སྐྲ་བཞར་བ་དེ་ག་རེ་མཚོན་གྱི་ཡོད་རེད། དང་པོ་ལྟ་དུས་ཙམ་པ་ལ་དེ་མི་སྒེར་སོ་སོའི་གི་འདོད་པ་འདྲ་བོ་མཐོང་སྲིད་ཀྱི་རེད། ཡིན་ན་ཡང་ང་ཚོས་འདས་པའི་ལོ་རྒྱུས་ལ་ཕྱིར་བལྟས་ཅིག་རྒྱག་དུས་ཙམ་པ་ལ་མི་ཚོས་རང་གི་སྐྲ་དེ་ངོ་རྒོལ་དང་བློས་གཏོང་ད་ག་ནང་བཞིན་འཐབ་རྩོད་ཅིག་གི་དོན་དག་ལ་བློས་གཏོང་བྱས་པའི་ལོ་རྒྱུས་མཐོང་ཡ་ཡོད་རེད། འདས་པའི་བདུན་ཕྲག་ཁ་ཤས་ནང་ལོགས་ལ་འཛམ་གླིང་ཡུལ་གྲུ་ག་ས་ག་ལ་ཡོད་པའི་བོད་མི་གཙོས་པའི་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ཉེ་ཆར་སྤྱི་ཟླ་7པའི་ཚེས་2ཉིན་ཀ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་པའི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་རང་བཙན་བློ་དགའ་ལགས་ལ་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་མྱ་ངན་གུས་འདུད། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་དོ་སྣང་ཡོང་ཡ་ཆེད་དུ་སོ་སོའི་སྐྲ་བཞར་ནས་ངོ་རྒོལ་གནང་གི་ཡོད་རེད། ཡིན་ན་ཡང་འཐབ་རྩོད་དང་སྐྲའི་བར་ལ་འབྲེལ་བ་ག་རེ་ཡོད་རེད། དེ་མགོ་ཚོས་པ་ལ་ང་ཚོས་སྐྲ་བཞར་ལས་འགུལ་གྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་ངོ་རྒོལ་གྱི་རྣམ་པ་ལ་ག་འདྲས་འགྱུར་ཡོད་མེད་ཀྱི་ལོ་རྒྱུས་ལྟ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྐྲ་བཞར་ངོ་རྒོལ་ལས་འགུལ་དེ་ཐོག་མར་ག་དུས་བཙུགས་ཡོད་མེད་སྐོར་ལ་ལོ་རྒྱུས་ཁ་གསལ་པོ་ཅིག་དང་གཅིག་མཐུན་ཅིག་མཐོང་ཡ་མི་འདུག། ཡིན་ན་ཡང་ལས་འགུལ་དེ་ག་རེ་མཚོན་གྱི་ཡོད་པ་དེ་གསལ་པོ་རེད། སྐྲ་ཟེར་ཡ་དེ་མི་སྒེར་སོ་སོའི་རྣམ་པ་དང་ངོ་བོ་ཆེ་མཐོང་དང་འབྲེལ་བ་ཆེན་པོ་ཡོད། བྱས་ཙང་མི་ཞིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་དེ་འཐབ་རྩོད་ཅིག་གི་ཆེད་དུ་བློས་གཏོང་བྱས་ན་ངོ་རྒོལ་ལས་འགུལ་དེ་ཁ་ནས་བཤད་ཡ་ཙམ་མ་ཡིན་པ་སོ་སོའི་ངོ་བོ་མཚོན་བྱེད་ཀྱི་གཟུགས་པོའི་ཆ་ཤས་ཤིག་ཀྱང་བློས་གཏོང་བཏང་བ་ཆགས་ཀྱི་ཡོད། ད་ད་ལྟ་སྐྲ་བཞར་ཡས་ཀྱི་ལས་རིམ་འདི་གི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། མི་སྒེར་གཅིག་གི་ཐོག་ནས་ཡིན་པ་ཡིན་ན་སོ་སོའི་རྣམ་པ། གཟི་བརྗིད། ཉམས། ཨ་ནི་སོ་སོའི་གི་ངོ་སྤྲོད། མི་སྒེར་གཅིག་གི་ངོ་སྤྲོད་རང་སྐྲ་རང་ལ་ཡ་ཞེ་པོ་ཅིག་གི་ཁྱད་པར་འགྲོ་གི་རེད། སྐྲ་མགོ་རིལ་བཞག་ཡོང་དུས་མིའི་རྣམ་འགྱུར་སྐོར་རྦད་དེ་འགྱུར་བ་ཐེབས་རེད། ངོ་མ་ཤེས་ཡ་འདི་ཆགས་ཡ་དེ་འདྲ་ཡོད་རེད། བྱས་ཙང་འདི་མི་སྒེར་གཅིག་གི་ཐོག་ནས་བློས་གཏོང་དཔེ་ཆེན་པོ་རེད། ད་སྐྲ་བུ་མོ་ཡིན་པ་ཡིན་ནའི་བུ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་བློས་བཏང་འདི་གཅིག་པ་གཅིག་རྐྱང་རེད། ད་དུང་དཔེ་བློས་བཏང་ཆེན་པོ་རེད། འདིའི་ཐོག་ནས་སོ་སོ་སྒེར་གཅིག་གི་འཐབ་རྩོད་ནང་ལོགས་ལ་ཀྱང་མཉམ་ཞུགས་བྱེད་ཡ་གི་ད་ཅིག་གི་ལན་དང་མ་སོང་ན་གཏིང་ཟབ་ཤོས་ནང་ནས་གཅིག་འདི་སྐྲ་བཞར་རེ་འདི་ཆགས་འགྲོ་གི་རེད། More than 30 South Korean college students shaved their heads on Tuesday to protest Japan's decision to release water from its crippled Fukushima nuclear plant into the sea. སྐྲ་བཞར་ལས་འགུལ་དེ་ཆབ་སྲིད་ཀྱི་ངོ་རྒོལ་གྱི་རྣམ་པ་ལ་བེད་སྤྱོད་བྱེད་མཁན་མངོན་གསལ་དོད་ཤོས་དེ་ལྷོ་ཀོ་རི་ཡ་ཆགས་ཀྱི་འདུག། ལྷོ་ཀོ་རི་ཡ་ནང་ལ་ཆ་མཚོན་ན་ཕྱི་ལོ་1987ཙམ་ནས་བཟུང་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ཆབ་སྲིད་པ་དང་ལས་འགུལ་བ། ད་ག་ནང་བཞིན་ཞིང་པ་སོགས་ཀྱིས་གཞུང་གི་སྲིད་བྱུས་ལ་ངོ་རྒོལ་དང་མང་ཚོགས་ཀྱི་དཀའ་ངལ་ཞུ་གཏུག་དང་དེ་ལ་གཞུང་གི་དོ་སྣང་ཡོང་ཡ་ཆེད་དུ་སོ་སོ་རང་ཉིད་ཀྱི་སྐྲ་བཞར་ནས་དབུ་རིལ་བཟོ་མཁན་དེ་མང་པོ་བྱུང་བཞག། དེ་འདྲ་བའི་ལས་འགུལ་བརྒྱུད་ནས་བརྡ་ལན་གསལ་བོ་ཞིག་གོ་ཐུབ་ཡ་ག་རེ་ཡོད་རེད་ཞུས་པ་ཡིན་ན། འཐབ་རྩོད་འདིའི་ཆེད་དུ་ང་རང་གི་ངོ་བོ་མཚོན་པའི་ཆ་ཤས་ཅིག་ཀྱང་བློས་གཏོང་བྱ་ཡ་གི་འདོད་པ་ཡོད་ཟེར་ཡ་འདི་རེད། བོད་དོན་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཡང་སྐྲ་བཞར་ལས་འགུལ་དེ་གསར་བ་ཞིག་མ་རེད། སྔོན་མ་ཕྱི་ལོ་2008ལོ་ལ་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཆེན་པོ་བྱས་པའི་སྐབས་ལ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱང་སྐྲ་བཞར་ནས་ངོ་རྒོལ་བྱས་མྱོང་ཡོད་རེད། ང་རང་ཡིན་པ་ཡིན་ན་2008ལ་ཨ་ནི་ལས་འགུལ་ནང་ལ་སྐྲ་བཞར་ཡ་ཆབ་སྲིད་ཀྱི་རྣམ་པ་རང་བྱས་ནས་སྐྲ་བཞར་ཡ་འདི་ངའི་ངོས་ནས་གོ་བ་དང་པོ་ཡིན། 2008ལ། ང་ཚོ་2008ལ་ཨ་ནི་བོད་པའི་སྤྱི་ཚོགས་ནང་གི་ཨ་ནི་ཆབ་སྲིད་ལས་འགུལ་བྱས་ཏེ་ངས་ཚོགས་པ་ལྔ་གི་མཐུན་སྒྲིལ་བྱས་ནས་ཨ་ནི་རང་དབང་སྒེར་ལངས་ཀྱི་ལས་འགུལ་ཅིག་ད་2008ཀྱི་ཕྱི་ཟླ་3པའི་ཚེས་10ནས་རྡ་རམ་ས་ལ་ནས་ཨ་ནི་བོད་བར་དུ་འགྲོ་གི་ཡིན་ཟེར་གྱི་གོམ་བགྲོད་ཅིག་འགོ་ཚུགས་རེད། འདི་ནང་ལ་ཡ་མཉམ་ཞུགས་བྱེད་མཁན་དང་པོ་ཐོག་མ་མི་100ཅིག་ཡོད་རེད། འདི་ནང་ལ་ང་མཉམ་ཞུགས་བྱེད་མཁན་ཡིན། ང་ཚོ་ཉི་མ་དང་པོ་རང་ནས་རྒྱ་གར་ཉེན་རྟོག་པས་བཀག་ཡ་ཐབས་ཤེས་བྱས་སོང་། ང་ཚོ་ཉི་མ་དང་པོ་དེ་ས་ར་ལ་བསྡད་རེད། ཉི་མ་གཉིས་པ་ལམ་ཁ། ཉི་མ་གཉིས་པ་གསུམ་པ་ལམ་ཁ་ལྷག་རེད། ཉི་མ་བཞི་པ་དེ་ཞོགས་ཀས་ཐོ་རངས་ལ་ཡ་ཨ་ནི་ང་ཚོ་ཕ་གའི་ཌེ་ར་ལ་ཡ་ས་ཆ་དེ་ལ་ཡ་བཀག་ནས་ཨ་ནི་ཇོ་ལ་མུ་ཁི་གི་བཙོན་ཁང་ནང་ལ་ཡ་བཅུག་སོང་། དེའི་ཉི་མ་ད་ག་རང་ལ་ཨ་ནི་བོད་ནང་ལ་ཡ་ངོ་རྒོལ་སྐད་འབོད་ཞེ་པོ་ཆེན་པོ་ཅིག་སྤྱི་ཟླ་3པའི་ཚེས་10རང་ལ་བྱུང་ཤག་ཡིན་ནའི་ཚེས་14ལ་ཨ་ནི་ངོ་རྒོལ་སྐད་འབོད་ཆེན་པོ་དེའི་བྱུང་བ་དེའི་སྒང་ལ་ཨ་ནི་མི་མང་གི་རྡོ་ཤོད་རྒྱག་ཡ་དང་ཨ་ནི་དེའི་སྒང་ལ་ཡ་རྒྱ་ནག་དམག་དཔུང་གིས་ཨ་ནི་མེ་མདའ་བརྒྱབ་བྱས་མི་མང་པོ་རྐྱེན་ལམ་བཏང་བའི་གི་གནས་ཚུལ་འདི་ད་ཚེས་14ཉིན་མོ་དེ་ལ་ང་ཚོ་གོ་སོང་། འདི་མ་སོང་ཙང་འདིའི་སང་ཉིན་དེ་ཨ་ནི་ ད་རྡ་རམ་ས་ལ་ང་ཚོ་བཙོན་ཁང་ནང་ལ་ཡོད་རེད་དེ། རྡ་རམ་ས་ལ་ནང་ལོགས་ལ་ཡ་ད་སྔོན་ཚུད་ནས་ངོ་རྒོལ་སྐད་འབོད་ལས་རིམ་ཅིག་གི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཚེས་14་ནས་ཞེ་པོ་ཅིག་གི་འཕར་བྱས། ཨ་ནི་ད་འདི་ནས་བྱས་ནས་ད་ཕལ་ཆེར་ཟླ་བ་འགའ་ཤས་ཅིག་ངོ་རྒོལ་སྐད་འབོད་མུ་མཐུད་ཅིག་བྱུང་བ་རེད། འདི་ནང་ལོགས་ནས་རྣམ་པ་དང་པོ་ཅིག་ལ་མི་སྒེར་སོ་སོའི་ངོས་ནས་མཉམ་ཞུགས་བྱེད་ཡ་འདི་ལ་ཨ་ནི་སྐྲ་བཞར་ཡས་ཀྱི་ལས་འགུལ་དེ་འདྲ་བྱུང་སོང་། དེ་སྔ་2008་སྐབས་སུ་ད་ས་བྱི་ཞི་རྒོལ་ཆེན་པོ་བྱུང་ཡོད་པའི་སྐབས་སུ་ཡང་ང་རང་ཚོ་དེ་བཙན་བྱོལ་ནང་ལོགས་ལ་ད་ཅིག་བོད་གཞོན་ནུ་ལྷན་ཚོགས་གཙོ་བོ་གྱུར་པའི་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་དེ་འདྲའི་གི་གོ་སྒྲིག་མང་པོ་ཞུས་ཤག་ལ། ད་ནང་བཞིན་མི་མང་གིས་དང་དུ་བླངས་བྱས་སློབ་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན་དེའི་སྐབས་སུ་དམིགས་བསལ་གྱི་ད་ལྟ་སུ་ཇཱ་སློབ་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་འཛིན་གྲྭ་ཆ་ཚང་ཅིག་བེ་ཆ་ཚང་ཅིག་གིས་ནི་སྐྲ་གཏུབ་ཡ་གི་འདྲའི་བརྒྱུད་རིམ་འདྲ་བྱུང་བསྡད་ཀྱི་འདུག་དེའི་གི་གཙོ་བོ་བརྡ་ལན་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་རེད་ཤག་སྐྲ་གཏུབ་བྱས་ངོ་རྒོལ་དང་ཨ་ནི་ཡང་ཅིག་བོད་ནང་ལོགས་གཞིས་ལུས་བོད་མི་ཚོ་ལ་གུས་བརྩི་དང་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་འདྲའི་འདྲ་བོ་ཅིག་ལའོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བོད་ཕྱི་ལ་ཡོད་པའི་བོད་མི་ཚོ་ལ་མཚོན་ན་སྐྲ་བཞར་རྒྱུའི་ལས་འགུལ་དེ་རྒྱ་ནག་གཞུང་གི་འཛིན་བཟུང་དང་དྲག་གནོན་ཕོག་མཁན་གཞིས་ལུས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་ཆེད་དུ་རེད། ཁོ་ཚོས་གཞིས་ལུས་བོད་མི་ཚོ་ལ་དངོས་སུ་ཕན་གྲོགས་བྱེད་མ་ཐུབ་ན་ཡང་ཁོ་ཚོས་སོ་སོའི་གཟུགས་པོ་དེ་ངོ་རྒོལ་གྱི་མཚོན་དོན་ཞིག་ཏུ་གྱུར་ཡོད། ད་ག་ནང་བཞིན་ཕྱི་ལོ་2014་ལོ་ལ་ཧོང་ཀོང་གི་དམངས་གཙོའི་ལས་འགུལ་ནང་ལ་ཡང་དམངས་གཙོའི་ལས་འགུལ་བ་ཚོས་སྐྲ་བཞར་ནས་རྒྱ་ནག་གཞུང་གིས་གྲོང་ཁྱེར་གྱི་འཛིན་སྐྱོང་ལ་ཐེ་ཇུས་བྱེད་ཀྱི་ཡོད་པ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། སྐབས་དེ་དུས་ཙམ་པ་ལ་དམངས་གཙོ་དོན་གཉེར་བ་Occupy Central with Love and Peace ཟེར་ཚོགས་པའི་ལས་འགུལ་བ་ཚོས་ཧོང་ཀོང་གི་འགོ་ཁྲིད་འོས་འདེམས་ལས་དོན་ལ་རྒྱ་ནག་གཞུང་གིས་ཐེ་ཇུས་དང་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་ལ་ངོ་རྒོལ་མཚོན་ཡ་ཆེད་དུ་མང་ཚོགས་འཛོམས་སའི་དཀྱིལ་ལ་སྐྲ་བཞར་ནས་ལས་འགུལ་སྤེལ་ཡོད། དེ་དུས་ལས་འགུལ་བ་ཞིག་གིས་སྐྲ་བཞར་ཡ་དེ་ང་ཚོས་འཐབ་རྩོད་གལ་ཆེན་པོ་ཞིག་གི་ཆེད་དུ་ང་ཚོས་གཅིག་བློས་གཏོང་བྱེད་ཐུབ་ཀྱི་ཡོད་པའི་སྙིང་སྟོབས་དེ་མཚོན་གྱི་ཡོད་ཅེས་བཤད་འདུག What do you mean by determination? I think determination means that you are willing to give up something that you consider important in order to get something even more important. རྒྱ་ནག་ནང་ལོགས་ལ་མཚོན་ན་ཡང་སྐྲ་བཞར་ལས་འགུལ་འདི་ཆབ་སྲིད་ཀྱི་དྲག་གནོན་ལ་ངོ་རྒོལ་བྱེད་རྒྱུའི་རྣམ་པ་ལ་བེད་སྤྱོད་བྱེད་མྱོང་ཡོད་རེད། དཔེར་ན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པའི་བཟའ་ཟླ་བཞི་ཡིས་ཕྱི་ལོ་2018་ལོ་ལ་རྒྱ་ནག་གཞུང་གིས་ཁོ་ཚོའི་བཟའ་ཟླ་ལ་དྲང་པོ་མ་བྱས་པ་དེ་ལ་ངོ་རྒོལ་མཚོན་ཆེད་དུ་སོ་སོའི་སྐྲ་བཞར་ནས་ཁྲིམས་ཁང་དུ་ཕྱིན་ནས་ཁོ་ཚོས་ང་ཚོས་དབུ་རིས་བཟོ་ཐུབ་ཀྱི་ཡོད། ཡིན་ན་ཡང་རྒྱལ་ཁབ་ཀྱིས་ཁྲིམས་མེད་ལུགས་མེད་བྱས་ན་འགྲིག་གི་མ་རེད་ཟེར་ནས་ངོ་རྒོལ་བྱས་ཡོད་རེད། ལས་འགུལ་དེ་མི་སྒེར་དང་འབྲེལ་བ་ཆེན་པོ་ཡོད། ལས་འགུལ་དེས་ཆབ་སྲིད་ཀྱི་ངོ་རྒོལ་བྱས་པ་ཙམ་མ་ཡིན་པར་གཞུང་གིས་འཛིན་བཟུང་བྱས་པའི་ཉེས་མེད་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་མཚོན་གྱི་ཡོད། ད་ག་ནང་བཞིན་ཕྱི་ལོ་2022་ལོ་ལ་ཨི་རན་གྱི་སྲིད་གཞུང་གིས་མ་ས་ཨ་མི་ནི་ཟེར་བའི་བུ་མོ་ཞིག་གིས་ཧི་ཇབ་མ་གོན་པ་ལ་རྐྱེན་བྱས་ནས་འཛིན་བཟུང་བྱས་ཡོད་པ་དང་། རྗེས་སུ་བུ་མོ་དེ་བཙོན་ཁང་དུ་ཚེ་ལས་འདས་པའི་རྗེས་ལ་ཨི་རན་ནང་གི་བུ་མོ་མང་པོས་མོ་ལ་གདུང་སེམས་མཉམ་སྐྱེད་དང་ཨི་རན་གཞུང་ལ་ངོ་རྒོལ་བྱེད་ཆེད་དུ་སོ་སོའི་སྐྲ་བཞར་བ་དང་ཧི་ཇབ་མེ་སྲེག་བཏང་ཡོད་པ་དང་། ད་ནང་བཞིན་འཛམ་གླིང་ས་ཆ་ག་ས་ག་ནས་མོ་ལ་རྒྱབ་སྐྱོར་བྱེད་མཁན་ཚོས་སོ་སོའི་སྐྲ་བཞར་ནས་དེ་ཡི་པར་རིས་དེ་གས་དེ་སྤྱི་ཚོགས་དྲ་རྒྱ་ཁག་ཏུ་སྤེལ་ཡོད་རེད། Until the women of Iran are free, we are going to stand with you. Protests have shaken the country following the death of a 22-year-old woman who died while in custody of Iran's morality police. For women, for freedom, for life. ལོ་འདིའི་ཟླ་བ་7་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་ཡ་དེ་ལག་བསྟར་བྱེད་འགོ་བཙུགས་ནས་ཉི་མ་གཅིག་རང་གི་རྗེས་ལ་རྒྱ་ནག་གཞུང་ལ་ངོ་རྒོལ་དང་བོད་དོན་ལ་འཛམ་བུ་གླིང་གི་དོ་སྣང་ཡོང་ཡའི་ཆེད་དུ་ཨ་རིའི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་དོན་རང་བཙན་ལས་འགུལ་བ་བློ་དགའ་རང་བཙན་གྱིས་མཐའ་མའི་ཞལ་ཆེམས་དྲ་རྒྱའི་སྟེང་དུ་བཞག་ནས་སྐར་མ་ཁ་ཤས་རྗེས་ལ་རང་ལུས་མེར་སྲེག་བཏང་ཡོད་རེད། ཁོང་གིས་བོད་དོན་འཐབ་རྩོད་ཆེད་དུ་རང་ལུས་མེར་སྲེག་བཏང་བའི་རྗེས་ལ་འཛམ་གླིང་ས་ཆ་ག་ས་ག་ལ་ཡོད་པའི་བོད་མི་ཚོས་དམ་པ་ཁོང་གི་བློས་གཏོང་ལ་གདུང་སེམས་མཉམ་སྐྱེད་དང་རྗེས་དྲན། ངོ་རྒོལ་སྐད་འབོད་སོགས་ཀྱི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། དེའི་ནང་ནས་མངོན་གསལ་དོད་པོ་གཅིག་དེ་བུ་དང་བུ་མོ་མང་པོ་ཞིག་གིས་རང་གི་ངོ་བོ་མཚོན་བྱེད་ཀྱི་སྐྲ་བཞར་བཞིན་པ་འདི་རེད། དེ་ཡང་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་ཙམ་གྱི་རྗེས་ཏེ་ཕྱི་ཟླ་7་པའི་ཚེས་30་ཉིན་ཀ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་སྐྲ་བཞར་ལས་འགུལ་ཞིག་སྤེལ་ནས་བོད་མི་60་ལྷག་གིས་སོ་སོའི་སྐྲ་བཞར་ནས་ངོ་རྒོལ་བྱས་ཡོད། ད་ག་ནང་བཞིན་འཛམ་གླིང་ས་ཆ་ག་ས་ག་ལ་ཡོད་པའི་བོད་མི་ཚོས་སོ་སོའི་སྐྲ་བཞར་ནས་ངོ་རྒོལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། ང་རང་སྒེར་གཅིག་གི་ངོས་ནས་ཆ་བཞག་ན་ཨ་ནི་སྐྲ་གཏུབ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ནི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ལ་ཨ་ནི་ཁྱེད་རང་གཅིག་པུ་མ་རེད། ང་རང་ང་ཡིན་ནའི་ཁྱེད་རང་མཉམ་དུ་ཡོད། ཨ་ནི་དེ་ཚོ་བྱས་ནས་གདུང་སེམས་མཉམ་སྐྱེད་ཞུ་ཡས་ཀྱི་ཆེད་དུ་ཡིན་ལ། ཨ་ནི་ཁོ་རང་གིས་ཨ་ནི་སྐུ་ལུས་ཤིག་མེ་སྲེག་བཏང་། གཟུགས་པོ་གི་མཆོད་པ་ཕུལ་དུས་ས་ལ་ངེད་ཀྱི་སྐྲ་གཅིག་གིས་ཨ་ནི་སྐྲ་གཅིག་གཏུབ་མ་ཐུབ་གང་ཡང་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ནས་ཨ་ནི་ཁོ་རང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ ང་ཡང་ཁྱེད་རང་མཉམ་དུ་ཡོད་ལབ་ནས་འདི་ཞུ་ཡས་ཀྱི་ཆེད་དུ་ནི་སྐྲ་གཏུབ་པ་དང་། ཨ་ནི་འདི་བུ་མོ་ང་རང་ལ་ག་རེ་འདྲ་མཚོན་གྱི་ཡོད་ལབ་ན། བུ་མོ་ང་རང་ལ་སྒེར་གྱི་ངོས་ནས་ག་རེ་མཚོན་གྱི་ཡོད་ལབ་ན། ང་བུད་མེད་ཅིག་ཡིན་པའི་གཞུག་གུ་ལ་ཨ་ནི་ང་རང་གི་འོས་འགན་ཞིག་མཚོན་གྱི་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ངས་སྐྲ་འདི་གཏུབ་པ་ཡིན་ན་ཨ་ནི་ང་རང་གི་ཨ་ནི་རྒྱལ་སྤྱིའི་མི་མང་ལ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་པའི་གི་ནི་ཚོར་བ་དེ་ལས་ནི་ང་རང་གི་བོད་དོན་ནི་ཁྱབ་བསྒྲགས་བྱེད་པའི་གི་ཁྱབ་བསྒྲགས་ཡོང་ཡས་ཀྱི་ཆེད་དུ་ནི་ང་རང་འདུག་སེ་སྐྲ་གཏུབ་པ་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་ངེད་ཀྱི་ད་ང་རང་གི་འདོད་པ་དེ་ག་རེ་ཞུ་འདོད་ཡོད་ལབ་ན། ཨ་ནི་གཉིས་ནས་ང་རང་གི་རེ་བ་དེ་ནི་བོད་མི་ཚང་མ་ལ་ཨ་ནི་ག་རེ་བ་ཞུ་ཡས་ལབ་ན། ཨ་ནི་ས་ཕྱོགས་གང་བ་བཞུགས་ཡོད་ནའི་རེད། ཨ་ནི་ང་རང་ཚོ་སོ་སོ་སྐད་ཡིག་དེ་ནི་མེད་དུ་མེད་པ་ཞིག་ཡིན་དུས་ཙམ་པ་ལ་ཨ་ནི། ང་རང་ཚོ་ཁྱིམ་པ་ཨ་ནི་ཁྱིམ་པ་ཚོ་ཡིན་ནའི་སོ་སོ་ཕྲུ་གུ་ལ་ཨ་ནི་བོད་ཡིག་བསླབ་པ་དེ་ཡིན་གཅིག་མིན་གཅིག་ཨ་ནི་དོ་སྣང་ཤུགས་ཆེན་པོ་ཞིག་གནང་ནས་འདུག་ཚང་མ་ལ་ཨ་ནི་ཕྲུ་གུ་ལ་ཨ་ནི་བོད་ཡིག་ཡག་པོ་བསླབ་རོགས་གནང་། ཨ་ནི་བོད་སྐད་དང་བོད་ཡིག་ཡག་པོ་བསླབ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་ལབ་ན་གཉིས་ནས་ཨ་ནི་ཁྱེད་རང་སོ་སོ་བོད་པའི་གི་ཨ་ནི་དོན་ལ་བོད་པའི་གི་མ་བྱས་ན་ཨ་ནི་སུས་བྱེད་ཀྱི་རེད། བྱས་ཙང་ཁྱེད་རང་སོ་སོ་གི་ཨ་ནི་བོད་པའི་གི་ཐོག་ལ་ཨ་ནི་གོ་རྟོགས་གང་མང་མང་ཅིག་སོ་སོ་ལས་ཀ་བྱེད་ས་ལ་ཡིན་ན་རེད། སོ་སོ་གི་སློབ་གྲྭ་ལ་ཡིན་ན་རེད། ག་བ་སོ་སོ་ས་གནས་ག་བ་བཞུགས་ཀྱི་ཡོད་ན་སོ་སོ་བོད་པ་ཡིན་པའི་འགན་ཅིག་དང་། སོ་སོ་བོད་པའི་སྐུ་ཚབ་བྱས་ནས་སོ་སོ་ལས་ཀ་བྱེད་ཡུལ་ཡིན་ནའི་རེད། སློབ་གྲྭ་འགྲོ་གི་ཡིན་ནའི་རེད། སོ་སོ་བོད་པའི་སྐུ་ཚབ་ཅིག་བྱས་ནས་ནི་བོད་པ་དེ་མི་ག་འདྲ་ཞིག་ཡིན་པ་གི་ངོ་བོ་འབུར་བཏོན་ཐུབ་ཡས་ཀྱི་ཆེད་དུ་ཁྱེད་རང་སོ་སོ་གི་སྒེར་ནས་ལས་ཀ་འབད་བརྩོན་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ད་ལྟའི་ཆ་ལ་ད་ང་རང་ཚོ་གི་སྐྲ་གཏུབ་ཡ་གི་ད་སོ་སོ་ཆབ་སྲིད་ནང་ལོགས་ཆ་མཚོན་པ་ཡིན་ན་སྐྲ་གཏུབ་ཡ་འདི་ང་ཚོ་བོད་པ་གཅིག་པོ་ད་མ་རེད་ཤག་རྒྱལ་སྤྱིའི་ནང་ལོགས་ནས་ཕལ་ཆེར་ང་ནོར་མེད་པ་ཡིན་ན་རྒྱལ་ཁབ་15་20་ནང་ལོགས་ལ་དེ་འདྲའི་གི་ངོ་རྒོལ་གྱི་རྣམ་པ་སྟོན་ཡ་ཆེད་དུ་སྐྲ་གཏུབ་ཡ་གི་ལས་གཞི་འདི་འགྲོ་བསྡད་ཀྱི་འདུག་དེའི་ནང་ལོགས་ནས་དཔེ་བཞག་པ་ཡིན་ན་ད་ལྟ་ཀོ་རི་ཡ་ནང་ལོགས་ལ་སྐྲ་གཏུབ་ཡ་གི་དེ་འདྲའི་བྱུང་ཤག་ང་རང་ཚོ་གནས་ཚང་རྒྱལ་ཁབ་ཀྱི་རྒྱ་གར་ནང་ལོགས་ཆ་མཚོན་པ་ཡིན་ན་སྐྲ་གཏུབ་ཡ་གི་འདྲའི་ངོ་རྒོལ་གྱི་རྣམ་པ་ཐོན་ཡ་ཆེད་དུ་གཏུབ་བསྡད་འདུག་ངས་ནི་ད་ལྟ་སོ་སོ་བསམ་ཚུལ་འགྲོ་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་པའི་ནང་ལོགས་ལ་སྐྲ་གཏུབ་ཡ་གི་ད་ཅིག་བྱེད་ཡ་དེ་འགྲོ་ཆ་མཚོན་པ་ཡིན་ན་གང་ལྟར་ཅིག་བློས་བཏང་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་བུད་མེད་ཀྱི་སྐྲ་གཏུབ་ཡ་དེ་འགྲོ་ཆ་མཚོན་པ་ཡིན་ན་སོ་སོ་ད་ཅིག་ད་ལྟ་འགྲོ་ཆ་མཚོན་པ་ཡིན་ན་ང་ཚོ་དཔེ་བཞག་ས་འགྲོ་དེ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་སྐུ་ལུས་མཆོད་མེ་ཕུལ་བྱས་ཅིག་ང་ཚོ་དེ་གི་འཐབ་རྩོད་དེའི་བརྒྱུད་རིམ་དེའི་ནང་ལོགས་ལ་སྐྲ་གཏུབ་ཡ་གི་ད་ཅིག་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཟིན་པ་ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འགྲོ་ཆ་མཚོན་པ་ཡིན་ན་ད་ཅིག་སྐྲ་གཏུབ་ཡ་གི་ལས་གཞི་འདི་ས་གནས་མང་པོ་ཅིག་ནས་ད་ལྟའི་ཆ་ལ་ལས་གཞི་འདི་འགྲོ་བསྡད་ཀྱི་ཡོད། དཔེ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་ཀ་ལིང་སྤུང་ས་གནས་གཞོན་ནུ་འགྲོ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་དེ་ག་ནས་མི་མང་ལ་ཁྱབ་བསྒྲགས་བྱས་བྱས་གང་ལྟར་ཉི་མ་གཅིག་སྐྲ་གཏུབ་ཡ་གི་ལས་གཞི་ཁ་སང་ད་ལྟ་བདུན་ཚིགས་དྲུག་པ་དེ་ལ་ཁོང་ཚོ་གི་ལས་གཞི་དེ་འདྲའི་ཅིག་བང་བསྒྲིགས་ཡིན་དུས་ཙམ་པ་དེའི་ནང་ལོགས་ལ་དངོས་གནས་ཀྱི་ཅིག་སྐྱེས་པ་མང་པོ་ཅིག་གིས་སྐྲ་གཏུབ་ཀྱི་འདུག་ལ། ད་ནང་བཞིན་བུད་མེད་མང་པོ་ཅིག་གིས་ཅིག་དཔའ་བོ་བློ་དགའ་རང་བཙན་གྱིས་སོ་སོའི་སྐུ་ལུས་མཆོད་མེ་ཕུལ་ཐུབ་ས་ལ་ང་ཚོའི་སྐྲ་གཏུབ་མ་ཐུབ་མཁན་སྐྲ་གཏུབ་ཡ་ལ་དེ་འདྲའི་གི་ཅིག་བློས་བཏང་བྱེད་མ་ཐུབ་མཁན་མི་འདུག་ལབ་ཡ་དེ་འདྲའི་གི་སྐད་ཆ་འདྲ་བྱུང་། བཀྲ་ཤིས་བདེ་ལེགས། मेरो नाम अनुशिका प्रधान हो। म कालिम्पोङबाट बिलोङ गर्छु अनि म एउटा नन टिबेटन हो। བཀྲ་ཤིས་བདེ་ལེགས། ང་ཨ་ནུ་ཤི་ཀ་པྲ་དཱན་ཡིན། ང་རང་ཀ་ལིམ་པུང་ལ་སྡོད་ཀྱི་ཡོད། ང་བོད་པ་མ་ཡིན། ཁ་སང་ཀ་ལིམ་པུང་དུ་སྐྲ་བཞར་ལས་འགུལ་ཞིག་འགྲོ་གི་འདུག་དེའི་ནང་ང་རང་ཆ་ཤས་ལེན་དགོས་པའི་རྒྱུ་མཚན་གཙོ་བོ་ནི་ངའི་བཟའ་ཟླ་བོད་པ་རེད། ང་གཉིས་ཆང་ས་བརྒྱབ་ནས་ལོ་3་འགྲོ་གི་འདུག་ལོ་3་ནང་ངས་བོད་པའི་སྐོར་མང་པོ་ཤེས་བྱུང་། ཁོ་ཚོས་རང་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ཆེན་པོ་དེ་འདྲ་གནང་གི་ཡོད་དུས། ང་རང་ཡང་མི་ཞིག་ཡིན་པ་དང་། དམིགས་བསལ་ངའི་བཟའ་ཟླ་བོད་པ་ཡིན་ཙང་ངས་བོད་པའི་དོན་དུ་སྐྲ་བཞར་བ་ཡིན། དེ་ལ་ངོ་ཚ་དགོས་ཡ་གང་ཡང་མི་འདུག་ང་རང་བོད་པ་ཞིག་མ་ཡིན་ན་ཡང་བོད་པའི་དོན་དུ་བློས་གཏོང་བྱེད་ཐུབ་པ་ལ་ང་རང་སྤོབས་པ་ཆེན་པོ་ཡོད། དེ་མ་ཟད་ང་རང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཡང་ཡིན། ས་གནས་གཞོན་ནུའི་ནང་ལས་ཀ་བྱས་ནས་ལོ་2་ལྷག་ཙམ་ཕྱིན་སོང་། ས་གནས་གཞོན་ནུའི་ནང་འཛུལ་རྗེས་ངས་བོད་པའི་སྐོར་མང་པོ་ཤེས་བྱུང་། དེ་ག་ནང་བཞིན་ངས་ས་གནས་འདི་ལ་བོད་པ་དང་འབྲེལ་བའི་མཛད་སྒོ་དང་དུས་ཆེན་ཚང་མའི་ནང་ལ་མཉམ་ཞུགས་བྱས་ནས་ཞབས་ཕྱི་ཞུ་གི་ཡོད། म हेल्पिङ ह्यान्ड गर्ने गर्दैछु र फर्दर पनि गर्नेछु। ད་ལྟའི་ཆ་ལ་ཅིག་སྐྲ་གཏུབ་ཡ་དེའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་སོ་སོ་གི་ལྟ་ཚུལ་རེ་བསམ་བློ་བཏང་ཡོང་དུས་ཙམ་པ་དེའི་གི་བརྗོད་བྱའི་བརྡ་ལན་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བརྡ་ལན་གཙོ་བོ་དེ་ཅིག་སོ་སོའི་དཔའ་བོ་ལ་གུས་བརྩི་དང་རྗེས་དྲན་ཞུ་ཡ་ཅིག་གི་ཅིག་མྱ་ངན་ཞུ་ཡ་གི་ལས་རིམ་ཅིག་དང་། ད་ནང་བཞིན་ཅིག་དགྲ་བོ་གིས་ད་སྡུག་སྦྱོང་མནར་གཅོད་ག་འདྲས་ཅིག་བཏང་ཡོད་པ་ཡིན་ནའི་དེ་ལ་བརྡ་ལན་གསལ་པོ་ཅིག་གི་ངོ་རྒོལ་གྱི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་རིང་གི་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ད་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་གང་ས་ནང་ལོགས་ལ་ང་ཚོ་སྐྲ་གཏུབ་ཡ་གི་ལས་གཞི་དེ་བྱས་བསྡད་ཀྱི་ཡོད། ཐོག་མར་ ཁོ་རང་ཚོ་གི་ད་ལྟ་འགོ་ཁྲིད་མཁན་དེ་ནིའུ་ཡོག་ས་གནས་གཞོན་ནུ་གི་ཕེབས་ནས་སྐྲ་གཏུབ་ཡག་གི་ལས་གཞི་ཅིག་འདུག་བརྩམས་པ་རེད། དེའི་ནང་ལོགས་ལ་ཡིན་པས་ནས་བུད་མེད་ཀྱི་སྐྲ་གཏུབ་དགོས་རེད། བུད་མེད་དེ་ཚོ་གི་བློས་བཏང་བྱེད་དགོས་རེད། དམིགས་བསལ་གྱི་ཅིག་སོ་སོའི་སྐྲ་དེ་གཏུབ་བྱས་དེ་བྱས་འདུག་ཟིན་པ་དེ་གི་ཚོར་བ་མ་འདྲ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་མི་གཅིག་གིས་གོམ་བགྲོད་ལས་འགུལ་བྱེད་ཀྱི་ཡོད་ནའི་རེད་བ། མི་བརྒྱ་ཕྲག་ཁ་ཤས་ཅིག་གིས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་ནའི་རེད། མི་གཅིག་གིས་སྐྲ་བཞར་བྱས་ཨ་ནི་རྒྱ་ནག་ལ་ངོ་རྒོལ་དང་སོ་སོའི་གི་བློས་བཏང་ཅིག་བྱེད་ཀྱི་ཡོད་ནའི་འདི་དཔེ་ནུས་པ་ཆེན་པོ་རེད། འདི་རེད། ད་འདི་འདྲའི་ལས་འགུལ་གྱི་ཐོག་ནས་འགྱུར་ལྡོག་གཉིས་འགྲོ་བ་རེད། འགྱུར་ལྡོག་གཅིག་ག་རེ་ཟེར་ན་ཕྱི་ལ་རྣམ་པ་སྟོན་ཡག་རྒྱ་ནག་ལ་ངོ་རྒོལ། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་དྲིལ་བསྒྲགས་ཡོང་ཡག་ཨ་ནི་འདིའི་བརྒྱུད་ནས་ང་ཚོ་ཞུ་གཏུག་ལས་འགུལ་ཡོང་གི་འདུག་བ། རྒྱལ་ཁབ་མང་པོ་ཅིག་གིས་བོད་ཕྱོགས་ལ་བལྟས་པའི་གི་སྲིད་བྱུས་འགྱུར་བ་ཐེབས་འགྲོ་ཡག་ཡང་ན་ཁོང་ཚོའི་གི་ལྟ་ཚུལ་མ་འདྲ་ཐེབས་ཡག་ཡང་ན་ཁོང་ཚོས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་ལས་འགྱུར་བ་ཐེབས་འགྲོ་ཡག་གི་ནུས་པ་འདི་འདྲས་ང་ཚོ་ཕྱི་ལ་ཁ་གཏད་ན་འདི་འདྲའི་ནུས་པ་ཡོང་ཐུབ་ཀྱི་འདུག་བ། འདི་ད་གོ་སྒྲིག་བྱེད་མཁན། འགོ་བྱེད་པ། ཅིག་ཕྱིའི་རྒྱལ་ཁབ་ལ་ཡོད་བསྡད་མཁན། ནུས་པ་ཡོད་བསྡད་མཁན། སློབ་སྦྱོང་ཡོད་བསྡད་མཁན་ཁོང་ཚོས་ཀྱི་འགན་འཁྱེར་དགོས་ཀྱི་རེད། ད་ནང་གི་ནུས་པ་དེ་ག་རེ་ཟེར་ན། སློབ་སྦྱོང་མཁས་པོ་ཅིག་ཤེས་ཀྱི་མེད་པ་ཡིན་ནའི། རེད་བ། སྐད་ཡིག་གཞན་པ་མཁས་པོ་ཅིག་ཤེས་ཀྱི་མེད་ནའི། བོད་པའི་སྤྱི་ཚོགས་རང་ནང་གི་འཐབ་རྩོད་ཀྱི་ནུས་པ་རྒྱུན་འཁྱོངས་བྱེད་ཡ་དེ་ང་ཚོ་ཚང་མ་ལ་ལས་འགན་གཅིག་པ་ཡོད། དེ་སུ་དྲག་སུ་ངན་ཅིག་ཡིན་པ་ཡིན་ནའི་རེད། གྲྭ་པ་ཅིག་ཡིན་ནའི་རེད། དགེ་རྒན་ཅིག་ཡིན་པ་ཡིན་ནའི་རེད། མ་བྱན་ཅིག་ཡིན་པ་ཡིན་ནའི་རེད། སློབ་གྲྭའི་དགེ་རྒན་ཅིག་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཅིག་ཡིན་པ་ཡིན་ནའི། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་པའི་འཐབ་རྩོད་ཀྱི་ནུས་པ་རྒྱུན་འཁྱོངས་བྱེད་ཡ་དེ་ང་ཚོ་ཚང་མ་ལ་ཡོད་ནུས་པ་གཅིག་པ་ཡོད་རེད། ཡིན་ན་ཡང་དབུ་རིང་བཟོ་ཡ་དེ་ཆབ་སྲིད་གཅིག་པུ་དང་འབྲེལ་བ་ཡོད་པ་དེ་འདྲ་ཡང་མ་རེད། མིའི་སྤྱི་ཚོགས་ཀྱི་རིག་གཞུང་མི་འདྲ་བ་སོ་སོའི་ནང་ལོགས་ལ་སྐྲ་ཡི་སོ་སོའི་ངོ་བོ་དང་ད་ག་ནང་བཞིན་ཆེ་མཐོང་། མྱ་ངན། གདུང་སེམས་མཉམ་སྐྱེད་དང་ངེས་འབྱུང་སོགས་ཀྱི་དོན་དག་སྟོན་གྱི་ཡོད་རེད། དཔེར་ན། ཁ་ཤས་ཀྱིས་མི་ཤི་བའི་སྐབས་སུ་མྱ་ངན་མཚོན་ཆེད་དུ་དབུ་རིང་བཟོ་གི་ཡོད་རེད། ཁ་ཤས་ཀྱིས་འཁོར་བའི་འདོད་ཡོན་སྤང་བ་མཚོན་ཆེད་དུ་ཡང་དབུ་རིང་བཟོ་གི་ཡོད་རེད། ཆབ་སྲིད་མ་ཡིན་པའི་རྒྱུན་ལྡན་སྤྱི་ཚོགས་ཀྱི་རིག་གཞུང་གོམས་སྲོལ་ནང་ལོགས་ལ་ཡང་དབུ་རིང་བཟོ་ཡ་དེ་ལ་མཚོན་དོན་ཡོད་རེད། དཔེར་ན་རྒྱ་གར་དང་བལ་ཡུལ་ལྟ་བུའི་ནང་ལོགས་ལ་ཧིན་དུའི་ཆོས་བྱེད་མཁན་ཚོས་ཀྱིས་སོ་སོའི་ཕ་མ་དང་སྤུན་མཆེད་གྲོངས་པའི་སྐབས་ལ་མྱ་ངན་མཚོན་ཡ་ཆེད་དུ་དབུ་རིང་བཟོ་ཡའི་གོམས་སྲོལ་ཡོད་རེད། ད་ག་ནང་བཞིན་ནང་པ་དང་ཧིན་དུའི་དགེ་འདུན་པ་ཚོ་ཡང་འཁོར་བའི་འདོད་ཆགས་སྤངས་ནས་ངེས་འབྱུང་སྐྱེ་བའི་མཚོན་དོན་ལ་སོ་སོའི་སྐྲ་བཞར་ཡ་ཡི་དེ་འདྲ་ཡོད་རེད། འདི་འདྲས་བལྟས་པ་ཡིན་ན་དབུ་རིང་བཟོ་ཡ་དེ་ཆབ་སྲིད་ཀྱི་ལས་འགུལ་མ་སླེབས་པའི་སྔོན་རང་ནས་དེ་ལ་མཚོན་དོན་ནུས་པ་ཆེན་པོ་ཞིག་ཡོད་པ་ཞིག་རེད་འདུག་ལྷོ་ཀོ་རི་ཡ་ནས་ཧོང་ཀོང་དང་རྒྱ་ནག་ནས་བོད་བར་དུ་སྐྲ་བཞར་ཡའི་ལས་འགུལ་དེ་རིམ་པས་སྤྱི་ཚོགས་དང་ཆབ་སྲིད་ཀྱི་ངོ་རྒོལ་གྱི་མཚོན་དོན་དུ་གྱུར་ཡོད། རྒྱལ་ཁབ་མི་འདྲ་བ་དང་འཐབ་རྩོད་མི་འདྲ་བ། ལོ་རྒྱུས་མི་འདྲ་བ་ཡིན་ན་ཡང་དེ་ཚོ་ཚང་མའི་ཐུན་མོང་གི་བརྡ་ལན་ཞིག་སྟེ། ངས་རྩོད་བཞིན་པའི་འཐབ་རྩོད་དེ་ཁྱེད་ཀྱིས་མཐོང་ཐུབ་ཡའི་ཆེད་དུ་ངས་སོ་སོའི་ལུས་པོའི་ཆ་ཤས་ཤིག་བློས་གཏོང་བྱ་ཡ་ལ་གྲ་སྒྲིག་ཡོད་ཟེར་ཡ་དེ་རེད། མཚམས་རེ་ངོ་རྒོལ་ནི་སྐད་འབོད་མ་རེད། སྐབས་རེ་ངོ་རྒོལ་ནི་བློས་གཏོང་ཡིན།